ཞོགས་པ་བདེ་ལེགས། Very good morning མོན་གྷོ་གཞིས་ཆགས་ནས། ད་ང་ད་ལྟ་དེ་ཚོང་ཁང་གཅིག་གི་མདུན་ལ་ལངས་བསྡད་ཡོད། ཨ་ནི་ཚོང་ཁང་དེ་མིང་ལ་འབྲས་སྤུངས་བློ་གསལ་གླིང་ཚལ་ཚོང་ཁང་། ཚལ་བཙོང་ས་རེད་ཤག་ཟེར་ཡ། བོད་ཆང་ཡག་པོ་འདུག་ད་ཚལ་ཚང་མའི་གི་མིང་བོད་སྐད་ནང་བྲིས་འདུག་ཨ། ཝའོ། རིན་པ་ཡི་བྲིས་ཤག་རིན་པ། ཀི་ལོ་བྱས། ཨ་ནི་ཕྱེད་བྱས། ཨ་ནི་དེ་ནི་ཕྱེད་ཕྱེད་ལབ་ན་ག་རེ་ཡིན་ན་ཀོ་ཊར་ལབ་ཡོད་ཟེར། ཨོ་ཚལ་ད་ག་རེ་དགོས་དགོས་འདུག་ད་ག་རེ་དགོས་དགོས་དེ། ག་རེ་དགོས་དགོས་འདུག་དེ། དེ། ཝའོ། ཨོ་སི་པན་སྐམ་པོ་ཡོད་འདུག་སི་པན་སྐམ་པོ། ཨ་ནི་དེ། ཨོ་ད་འབྲས་སྤུངས་བློ་གསལ་གླིང་གི་ཚལ་ཚོང་ཁང་ལ་ད་ངོ་ནས་དགོས་སྐྱོར་ཚང་མ་རག་གི་ད་ཚང་མ་བྱས། ཨ་ནི་དེ་ལ་ཤིང་ཏོག་ཡེ་ཁ་ཤས་ཅིག་འདུག་དེ་སྒོ་ང་བྱས། ཨ་ནི་དེ། དེ་སྲིད་དང་ཚལ། གནས་ཡག་པོ་འདུག་ད། ཚང་མ་མ་འདྲ་མ་འདྲ་མེད་པ་བྱས། སོ་སོ་སོ་ལེན་ཡ། ཟེར་ཏོ། ཨ་ནི་གུ་ཡངས་པོ། གུ་ཡངས་པོ། ཨ་ནི་སེམས་པ་ཤོར་ས། རེད་ད་དེ་གོ་མ་ར་ཨ་ནི་ཚེ་ཉལ་ཡོད་མ་རེད། སུ་ས་ཡོད་མ་རེད། ཨ་ནི་དེ་ལྗང་གུ། ཝའོ། འདི། Green onion ལ་བཙོང་སྔོན་པོ་ལབ་འདུག་ཨ། སེ་ལེ་རི་ལ་ཕྲེང་ཚལ་བྱས། ཨ་ནི་དེ་ནས་པད་ཚལ། པད་ཚལ་པད་ཚལ། ད་འདུག་གོ་སྐྱོ་ཚང་མ་འདུག་ཤེས་ཡིན། ཚལ་གྱི་ཚོང་ཁང་ལ་ཨ་ནི་ཕེབས་རོགས་གནང་། ད་འདི་ནང་ལོགས་ག་རེ་ཡིན་ན་ཧ་གོ་མ་སོང་ད། ཕི་རི་ཛར་ནང་། ཝའོ་མ་ཤ་རུམ། ད་གོ་སྐྱོ་ཚང་མ་འདུག་ད། དེ་ཊོ་ཧྥུ་བྱས། ཨ་ནི་ཕི་རིཇ་ནང་ལ་བ་ཊར། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་གང་ལ་ཞིག་ད། ལགས་སོ།